པོ་ཆེ། བླ་མ་ཟེར་ནས་འདི་ལ་ཨ་ནི་སློབ་གཉེར་མེད་ན་ཡག་པོ་ཡོང་མ་རེད་ད་རིན་པོ་ཆེ། སློབ་གཉེར་ཡག་པོ་གནང་ཐུབ་ན་ཨ་ནི་ཕུགས་ལ་ཞེ་པོ་ཅིག་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་གྱི་རེད་ད་རིན་པོ་ཆེ། རིན་པོ་ཆེ་ཁྱེད་རང་སྐུ་ཐོག་གོང་མ་ཡོད་རེད་པ། སྐུ་ཐོག་གོང་མ་གཉིས་ཆ་ང་ཞལ་འཚོ་གི་ཡོད། སྐུ་ཐོག་དང་པོ་དེ་ང་ལོ་12་རེད། དཔེ་ཆ་རིན་པོ་ཆེ་ལོ་མེད་འགྲོ། ངའི་པཱ་ལགས་དང་ཨ་མ་ལགས་གཉིས་གདན་འདྲེན་ཞུས་ནས་ང་ཚོ་གཟིམ་ཤག་ལ་ཕེབས་ནས་ང་དེ་ལྗགས་སྤྲོད་གནང་། འོ་དེ་ནས་ཐེངས་མ་མང་པོ་ཞུས་མྱོང་། རིན་པོ་ཆེ་ད་ལྟ་དགེ་བཤེས་རིན་པོ་ཆེ་སྐུ་ཐོག་དང་པོ་དེ། ངའི་པཱ་ལགས་དང་ཨ་མ་ལགས་གཉིས་རིན་པོ་ཆེ་ལ་དད་པ་ཞེ་པོ་ཅིག་ཡོད་རེད་ཨང་། ཨ་ནི་མཇུག་མ་ཨ་ནི་སྐུ་ཐོག་གཉིས་པ་དེ་ཕེབས་པ་རེད་པ། སྐུ་ཐོག་གཉིས་པ་ཨ་ནི་བོད་ནས་ཚུར་རྒྱ་མིའི་བཙོན་བཅུག་ཨ་ནི་ཚུར་ཕེབས་ནས་རྒྱ་གར་ལ་ཕེབས་ནས། ང་དང་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡོད་ཨང་། ག་རེ་རེད་ཟེར་ན། ང་ཐེངས་མ་མང་པོ་ཕ་གིར་ད་ལྟ་བསམ་གཏན་ཆོས་གླིང་དགོན་པ་ལ་རིན་པོ་ཆེ་བཞུགས་དུས་ང་ཕ་གིར་བཅར་གྱི་ཡོད། ཐེངས་མ་མང་པོ་བཅར་མྱོང་། ལྡི་ལིར་བཅར་མྱོང་། རིན་པོ་ཆེ་ང་ཚོ་བོད་དོན་གྱི་ཐོག་ལ་ཐུགས་ཁུར་ཞེ་དྲག་བཞེས་ཀྱི་ཡོད་རེད་ཨང་། ཕྱག་ལས་ཞེ་དྲག་གནང་། ཨ་ནི་ང་ལ་རོགས་ཞེ་དྲག་གནང་ཡོད་རེད་ཨང་། ང་དང་འབྲེལ་བ་ཞེ་པོ་ཅིག་ཡག་པོ་ཡོད་རེད། ཨ་ནི་མཇུག་མ་ང་ཚོ་བོད་ཁང་ལ། ང་ཚོ་འགྲེམས་སྟོན་ཁང་བོད་ཁང་ཟེར་མཁན་ཅིག་ལྡི་ལི་ལ་བཙུགས་པ་རེད་པ། ཨ་ནི་དེ་དུས་ཕེབས་པ་རེད། རིན་པོ་ཆེ་ཁྱེད་རང་སྐུ་ཐོག་གོང་མ་གཉིས་ཆ་ཞེ་དྲག་པའི་བླ་མ་ཧ་ལས་པའི་བླ་མ་གཉིས་ཡོད་རེད། པ་ཆ་ཚང་འདི་ནས་ཡིན་ན།